གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བལ་ཡུལ་ནང་ལ་ཆབ་སྲིད་འཕོ་འགྱུར་ཤིན་ཏུ་འཁྲུག་ཆ་དོད་པོ་འགྲོ་བཞིན་པ་རེད། བལ་ཡུལ་ནང་ལ་རྩ་བའི་རྒྱལ་པོས་སྐྱོང་བའི་སྲིད་གཞུང་གི་ལམ་ལུགས་ཅིག་ཡོད་པ་ཡིན་པ་རེད། འདི་ལོ་ངོ་239ཙམ་བྱུང་བ་རེད། ཕྱི་ལོ་2008ལོ་ལ་མི་མང་གིས་རྒྱལ་པོའི་རིང་ལུགས་འདི་མེད་པ་བཟོས་རྗེས་2008ནས་མི་མང་གིས་ཐད་ཀར་འོས་འདེམས་གནང་པའི་གཞུང་གི་ཐོག་ནས་བལ་ཡུལ་ནང་སྲིད་གཞུང་འདི་བསྐྱང་རྒྱུ་འགོ་བཙུགས་པ་རེད། དེ་འདྲ་སོང་ཙང་ད་ཕྱི་ལོ་2008ནས་ད་ལྟ་བར་དུ་ལོ་ངོ་8མ་གཏོགས་ཕྱིན་ཡོད་མ་རེད། དེ་ནས་ཡང་བལ་ཡུལ་ནང་ལ་སྲིད་བློན་བརྒྱད་ཙམ་འཕོ་འགྱུར་ཕྱིན་པ་རེད། ད་ད་ལམ་CPN-UML དམར་ཤོག་ཚོགས་པའི་དབུ་ཁྲིད་KP ཨོ་ལི་ཤར་མ་འཕོ་འགྱུར་ཕྱིན་ནས་ཨ་ནི་CPN དམར་ཤོག་མའོ་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་སྲིད་བློན་ལས་གནས་བཟུང་བ་རེད། སོང་ཙང་ངས་ཐོག་མ་ཨ་ནི་ད་དེ་རིང་བཀའ་འདྲི་ཞུ་ཡུལ་འདི་འཇམ་དབྱངས་རྡོ་རྗེ་ལགས་ཡིན། བོད་གཞུང་གི་གཞུང་ཞབས་ཟུར་པ་རེད། སོང་ཙང་འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དང་པོ་དེ་བལ་ཡུལ་ནང་ལ་ཨ་ནི་སྲིད་བློན་ཐེངས་བརྒྱད་ཙམ་འཕོ་འགྱུར་ཕྱིན་པ་རེད། ད་ཉེ་ལམ་རང་ཡང་པུཤ་པ་ཀ་མལ་དཱ་ཧལ་སྲིད་བློན་ལས་གནས་བཟུང་བ་རེད། དེ་འདྲའི་བལ་ཡུལ་ནང་ལ་སྲིད་བློན་འཕོ་འགྱུར་དེ་མྱུར་པོ་ཞེ་པོ་དེ་འདྲའི་འགྲོ་དགོས་རྒྱུ་མཚན་དེ་ག་རེ་གཟིགས་ཀྱི་ཡོད་ན། ད་ལྟ་འདི་ག་རེ་ཟེར་དགོས་རེད། བལ་ཡུལ་ཁོ་རང་ཚོའི་ཆབ་སྲིད་ཀྱི་རིག་གཞུང་ཟེར་དགོས་རེད་པས། གཟིགས་པ་ཡིན་ན་1990ནས་ཚུར་ད་དམངས་གཙོའི་ལམ་ཁ་ལ་ཞུགས་ནས་བྱས་རྗེས་ད་ལྟ་བར་དུ་ཅིག་ལ་ཡ་ལོ་26ནང་ལ་ཡ་སྲིད་བློན་24བྱུང་ཤག་ལགས་རེད་ལགས། དེ་བྱེད་དུས་ལོ་གཅིག་ཙམ་ཟླ་བ་9ཙམ་ཟླ་བ་8བྱས་རྗེས། ཨ་ནི་ང་ཚོས་འདུག་སེ་བལྟས་བསྡད་དུས་ཙམ་པ་སྲིད་བློན་ད་རེས་བསྐོས་པ་ཡིན་ན་སང་ཉིན་ད་ག་རང་ལམ་རྐྱང་ཕྱོགས་འགལ་ཚོགས་པ་དེ་གྱད་ཀྱིས་འདི་མར་ཕབ་ཡག་གི་ལས་ཀ་བྱས་རྗེས་འདུག་སེ་རང་བྱས་རྗེས་དེ་འདྲའི་དེ་འདྲའི་སེ་འགྲོ་བསྡད་མཁན་ཅིག་ཆགས་ཟེར་བ་སོང་ཙང་ད་ད་ལྟ་ཡ་ཅིག་སྲིད་བློན་ཟླ་བ་ད་ལྟའི་གི་འདི་པར་ཅན་ད་ག་རེ་ཟེར་དགོས་རེད། ཟླ་བ་8ཙམ་མ་གཏོགས་བསྡད་ཀྱི་མ་རེད་ཟེར་བྱས་མང་ཆེ་གིས་ཚོད་དཔག་རེ་བྱེད་ཀྱི་འདུག་གང་ཡིན་ཟེར་ན་འདི་མ་གཞི་རྩ་བའི་སྔོན་ལ་ཡ་ང་ཚོ་མཉམ་དུ་ལ་ཡ་གཅིག་གིས་གཅིག་རྒྱབ་སྐྱོར་བྱེད་ཡ་བྱས། ཟླ་བ་6ཁྱེད་རང་བྱེད་ཡ་བྱས། ཟླ་བ་6ངས་བྱས་ཟེར་མཁན་དེ་འདྲས་བྱུང་། ཨ་ནི་ཡང་སྐབས་མཚམས་དེ་ལ་ཡ་མ་འགྲོ་བྱས་ཟླ་བ་2ཕར་འགྱངས་བྱས་ཀྱི་བྱས། གང་ལྟར་དུ་འདི་ཁོ་ར་གཅིག་ཁོ་ར་རིག་གཞུང་རུ་ཅིག་རེད་དེ་ཤག་ཨ་ནི་མོ་ཊ་བཏང་མཁན་རྙིང་པ་ཁོ་བྱས། མོ་ཊ་ག་ས་མོ་ཊ་བཏང་མཁན་ཁོ་གསར་པ་ཞིག་སླེབས། མོ་ཊ་ཁོ་རྙིང་པ་བྱས་འདུག་འགྲོ་བསྡད་མ་འདུག་ཅིག་ལས་དམིགས་བསལ་ཞེ་དྲག་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་ལགས་ལགས་སོ། འཇམ་དབྱངས་རྡོ་རྗེ་ལགས། ད་ལྟ་KP ཨོ་ལི་ཤར་མ་སྲིད་བློན་ཟུར་པ་ཆགས་པ་རེད། ཁོང་གིས་ཟླ་གྲངས་9ཙམ་རིང་ལ་བལ་ཡུལ་གྱི་སྲིད་གཞུང་བཟུང་པའི་སྐབས་ལ་ལྷོ་ཕྱོགས་མ་དེ་ཤི་རེད། ད་ག་ནང་བཞིན་གྱི་ཐ་རུ་མི་རིགས། ད་ལྷོ་མའི་མི་རིགས་འདི་ཚོའི་དཀའ་སྡུག་ཅིག་ཏན་ཏན་ཡོད་རེད། ཁོ་རང་ཚོའི་དཀའ་སྡུག་འདི་ད་མངོན་འདོད་གང་ཡིན་པ་དེ་གཞུང་ལ་སྔ་རྗེས་སྙན་སེང་ཞུས་པ་རེད། གྲོས་མོལ་30ཙམ་གནང་ཤག་ཡིན་ན་ཡང་སེལ་ཐུབ་ཡོད་མ་རེད། སོང་ཙང་པུཤ་པ་ཀ་མལ་དཱ་ཧལ་གྱིས་ད་དེ་དཀའ་ངལ་འདི་སེལ་ཐུབ་ཡས་ཐོག་ལ་འཇམ་དབྱངས་ལགས་རེ་བ་བསྐྱོན་གནང་གི་ཡོད་ན། རྩ་བའི་བལ་ཡུལ་གྱི་འདི་ཆབ་སྲིད་འདི་འགྲོས་འདི་ཡག་པོ་བྱས་གཟིགས་པ་ཡིན་ན། ད་ཕྱི་ལོགས་ཀྱི་འདི་ག་ཁེངས་མ་རེད་བསམ་གྱི་འདུག་ནང་ལོགས་ལ་བཞུགས་མཁན་ཚོ་གིས་ཡག་པོ་བྱས་གཟིགས་པ་ཡིན་ན། མི་རིགས་ཀྱི་ག་རེ་ཟེར་དགོས་རེད། ཅིག་རིགས་མཐོ་བའི་མི་རིགས། བྲམ་ཟེ་མི་རིགས་ཟེར་དགོས་རེད་བ། ད་བྲ་མིན་དེ་དང་ཨ་ནི་གཞན་དག་གི་ད་དཔེར་ན་མ་དེ་ཟེར་ན་རྒྱ་གར་གྱི་མི་རིགས་རེད་པ་བྱས། ད་ག་ནང་བཞིན་ཅིག་གི་གདོད་མའི་མི་རིགས་ཡོད་རེད། ད་ག་ནང་བཞིན་ཅིག་གི་བོད་རིགས་ཡོད་རེད། ད་དེ་འདྲའི་བྱེད་དུས་ཙམ་པ་རྩ་བའི་མི་རིགས་རང་གི་འཐབ་རྩོད་ཅིག་དང་། ད་ལྟ་བར་དུ་ལོ་240ནས་རྒྱལ་པོའི་རིང་ག་རེད། དེ་ནས་ར་ན་པ་ར་ལ་རེད། ད་ད་ལྟའི་གི་དམངས་གཙོ་གི་ད་ཅིག་ད་གིན་ངས་ཞུས་པ་ནང་བཞིན་སྲིད་བློན་26ཆ་ཚང་ད་འདི་པ་ར་དེ་བྱུང་བསྡད་པ་དེ་ཚང་མ་བྲམ་ཟེ་མི་རིགས་རྐྱང་རྐྱང་ལ་བྱུང་བསྡད་པ་ཅིག་དང་། ཨ་ནི་ད་ལྟ་གི་ད་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ད་རྩ་ཁྲིམས་བཟོས། ཟིན་བྲིས་བཟོས་པ་དང་འདི་ལ་ཡ་འགྲིག་མི་འདུག་ལབ་མཁན་དང་དེ་གས་ཚང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོད་མའི་མི་རིགས་དང་མ་དེ་ཤི་དང་དེ་གས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ག་རེ་བཤད་ནས་མ་བཤད་ནས་ཕྱི་ལོགས་ཀྱི་མི་མང་ང་དེ་ག་རེ་རྒྱལ་ཁབ་ནང་ལ་ཡ་མི་འབོར་མང་ང་དེ་མི་དེ་གས་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གས་ཀྱི་ག་འདོད་དོན་དེ་མ་འགྲུབ་བར་དུ་ཅིག་ལ་ཡ་ཨ་ནི་ད་ཁོ་རང་ཚོ་དེ་སྲིད་བློན་ཕར་ཚུར་བརྗེ་རེས་སུ་མང་སུ་ཡོང་པ་ཡིན་ནའི་གང་ཅི་རྒྱལ་ཁབ་ག་རེ་ཟེར་དགོས་རེད། ཀྱི་རྩ་ཁྲིམས་འདི་གཏན་འབེབས་བྱས་ལས་ཁག་པོ་ཡོད་རེད་ལ། གཏན་འབེབས་བྱས་ཚར་ན་དངོས་གནས་ཁོ་རང་ཕ་གིའི་ལག་ལེན་བསྟར་གར་འགྲོ་ཡ་ལས་དཔེ་མ་སྲིད་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་རེད། ད་ལྟ་འཇམ་དབྱངས་ལགས་གསུངས་པ་གཞིར་བཟུང་རྩ་བའི་བལ་ཡུལ་གྱི་རྩ་ཁྲིམས་འདི་ཕྱི་ལོ་2015ཕྱི་ཟླ་9པའི་ནང་ལ་གཏན་འབེབས་བྱུང་བ་རེད། ད་ཆ་ལོ་ངོ་གཅིག་ཡང་ཧྲིལ་པོ་འགྲོ་གི་ཡོད་མ་རེད། ཡིན་ན་ཡང་ད་གཞུང་འཛིན་འཕོ་འགྱུར་ཐེངས་གཅིག་ཅིག་ཕྱིན་ཚར་བའི་གནས་ཚུལ་ཅིག་རེད། ད་དེའི་ནང་ལ་ཕྱི་ལོ་2015ཕྱི་ཟླ་4པའི་ནང་ལ་བལ་ཡུལ་ནང་ལ་བསམ་ཡུལ་ལས་འདས་པའི་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ད་མི་གྲངས་སྟོང་ཕྲག་9ཙམ་རྐྱེན་འདས་སུ་ཕྱིན་པ་དང་དེ་ཚོའི་གནས་ཚུལ་ཞེ་པོ་བྱུང་བ་རེད། དེ་ཡང་CPN-UML དམར་ཤོག་ཚོགས་པའི་དབུ་ཁྲིད་ཀེ་པི་ཤར་མ་ཨོ་ལི་གིས་གཞུང་འཛིན་གནང་པའི་སྐབས་ལ་ ས་ཡོམ་གྱི་གོད་ཆག་དེ་གས་ད་ངལ་སེལ་གནང་ཡས་རེད། ད་ག་ནང་བཞིན་གྱི་ཁང་ཁུངས་ཞིག་གསོ་གནང་ཡས་རེད། དེ་ཚོའི་ཐོག་ལ་ལས་དོན་གྲུབ་འབྲས་ཐོན་པ་ཅིག་བྱུང་མ་སོང་གསུངས་ཡོད་རེད། ཡིན་ནའི་ད་པུཤ་པ་ཀ་མལ་ད་ཧལ་ད་ཅིག་གོང་དུ་འཇམ་དབྱངས་ལགས་ཀྱིས་པྲ་ཅན་ད་གསུངས་སོང་། ད་ཁོང་གི་མཚན་གཞན་ཅིག་རེད་སོང་། ད་ཁོང་གིས་ཡང་དེ་ལས་དོན་དེ་གས་སྒྲུབ་པ་ཅིག་ཐོག་ལ་འཇམ་དབྱངས་ལགས་ཐུགས་རེ་གནང་གི་ཡོད་ན། ཕལ་ཆེར་ངའི་བསམ་པ་ལ་ཡང་འདི་གས་གཅིག་པ་རེད། པུཤ་པ་ཀ་མལ་ད་པྲ་ཅན་ད་སླེབས་པ་ཡིན་ནའི་རེད། ཨོ་ལི་སླེབས་པ་ཡིན་ནའི་རེད། ཀོའི་ར་ལ་སླེབས་པ་ཡིན་ནའི་རེད། ད་དེའི་རྗེས་ལ་ཡང་གཅིག་བྱས་ན་དེའུ་བ་སླེབས་མདོག་ཁ་པོ་རེད། དེའུ་བ་སླེབས་པ་ཡིན་ནའི་རེད། བམ་དེབ་གོ་དམ་སླེབས་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ད་ལྟ་དཔེར་ན་ག་རེ་ཟེར་དགོས་རེད། ཟིན་བྲིས་དེ་གྲོས་ཚོགས་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། པ་སི་བྱས་གཏན་འབེབས་བྱས་དེ་ཡང་སྐབས་ག་དུས་དུས་ཚོད་ཟིན་པ་རེད་ཞུས་པ་ཡིན་ན། སྐབས་དེ་དུས་ད་ས་ཡོམ་གྱི་གོད་ཆག་བྱུང་རྗེས་ཁ་ཆེ་གདོད་མའི་མི་རིགས་ཚོ་ལ་ཡ་དཔེ་དཀའ་ངལ་ཆེ་བའི་གོ་དུས་ནང་མེད་པའི་གོ་དུས་ད་དེ་ནི་མ་བསྡད་ཤི་ད་དེ་གའི་ཚང་མ་འདྲེས་ལྟ་བའི་གི་དུས་ཚོད་ལ་ཡ་ད་དེ་འདྲས་བྱས་པ་ཡིན་ན་མི་མང་གི་ཟིང་རྒྱག་གི་མ་རེད་ཟེར་དེ་འདྲས་ཅིག་དུས་ཚོད་ཅིག་ལ་ཡ་གཏན་འབེབས་བྱས་པ་རེད། དེ་ཡིན་ནའི་ལམ་སང་ཅིག་ག་རེ་ཟེར་དགོས་རེད། མི་འབོར་ཚང་མ་ཡར་ལངས་བྱས་ད་འདི་ཁྱོན་ནས་འགྲིག་གི་མི་འདུག་ཟེར་བྱས་དེ་ནི་རྩ་ཁྲིམས་ཟིན་བྲིས་དེ་མེ་སྲེག་རྒྱག་ཡ་ད་ཅི་ད་བྱས་དེ་འགོ་བཙུགས་པ་རེད། དེ་དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་ལས་ཁོ་ཚོ་སུ་མོ་སུ་སླེབས་ཡིན་ནའི་ལས་རྩ་འདི་ས་ཡོམ་གྱི་དོན་དག་ལ་ཡ་ཅིག་བྱེད་ཀྱི་ཡིན་ཟེར་མཁན་ཅིག་ད་རེས་ཀྱི་པྲ་ཅན་ད་གི་གསུང་ཡ་དེ་ཉི་མ་དང་པོ་ད་ག་རང་ལ་ཡ་ཐག་དང་པོ་བཅད་དུས་ཙམ་པ་དེ་ནི་ཁང་པ་ག་རེ་ཟེར་དགོས་རེད། ཁྱིམ་ཚང་ཨ་ནི་500000ཅིག་ལ་ཡ་ལམ་སང་ཅིག་དངུལ་འདི་གས་མར་དགོས་ཀྱི་ཡིན་ཞེས་གསུངས་ཡོད་རེད་དེ། ཡིན་ནའི་ཡང་རྒྱབ་ལོགས་བལྟས་པ་ཡིན་ན་བལ་ཡུལ་གྱི་སྲིད་འཛིན་ཚང་མ་གིས་ཉི་མ་དང་པོ་གི་ཐག་བཅད་ཡ་འདི་གས་ཚང་མ་དོན་དག་ལག་ལེན་བསྟར་ཐུབ་ཡོད་རེད་ཞེས་ཞུས་པ་ཡིན་ན་མར་བལྟས་པ་ཡིན་ན་ཕལ་ཆེར་མང་ཆེ་གིས་བསྟར་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ད་རེས་འདི་བསྟར་གྱི་རེད་ཞེས་ཞུ་ཐུབ་ཀྱི་མི་འདུག་གང་ལྟར་དུ་གང་ཅི་འདི་ལག་ལེན་བསྟར་མཁན་གྱི་ཁྲིམས་ཐོག་ནས་ག་རེ་ཟེར་དགོས་རེད། ཅིག་ཚོགས་པ་རབ་ཅིག་བཟོས་རྗེས་འདི་གི་འགོ་བྱེད་དེ་ཡག་པོ་ཅིག་ད་ལྟ་གཏན་འབེབས་བྱེད་ཐུབ་ཡོད་མ་རེད། འདི་བཟོས་པ་ཡིན་པ་ཡིན་ནའི་འདི་ཡང་ཕ་གིའི་ལག་ལེན་བསྟར་ག་འགྲོ་དུས་ཡང་དཀའ་ངལ་ག་རེ་ཟེར་དགོས་རེད། ཁྲིམས་ཐོག་ནས་འདི་ག་གྲོས་ཚོགས་ནང་ནས་ཐག་རབ་བཅད་ཀྱི་ཡོད་པ་སོང་ཙང་གང་ལྟར་དུ་གང་ཅི་ད་ལོ་གཅིག་དེ་ག་ཕྱིན་ཚར་བའི་དེ་ད་དུང་ཕལ་ཆེར་ལོ་གཉིས་གསུམ་ཅིག་འགོར་གྱི་མེད་འགྲོ། ཨ་ནི་དེའི་རྗེས་ལ་ག་རེ་བྱེད་དགོས་ཡིན་ན་གང་ཅི་མི་མང་ལ་དཀའ་ངལ་ཡོད་པ་དེ་གི་མུ་མཐུད་ནས་ད་ལྟ་གནས་བསྡད་ཀྱི་ཡོད་རེད། ལགས་རེད། བལ་ཡུལ་གྱི་དམར་ཤོག་མའོ་ཚོགས་པའི་དབུ་ཁྲིད་པུཤ་པ་ཀ་མལ་ད་ཧལ་པྲ་ཅན་ད། ཁོང་2008ལོ་ལ་སྲིད་བློན་ལས་གནས་གཅིག་བཟུང་པ་རེད། ད་ད་རེས་སླར་ཡང་སྲིད་བློན་ལས་གནས་ལ་ཕེབས་ཡོད་དུས་ད་དེ་སྐབས་གཉིས་པ་ཆགས་ཀྱི་ཡོད་རེད། ཁོང་གིས་ཡང་གཏམ་བཤད་གཅིག་གི་ནང་ལ་ང་རྒྱ་གར་ལ་ཨ་ནི་བཀའ་གང་གནང་གསུང་ཅི་སྒྲུབ་ཞུ་མཁན་ཅིག་མིན། དེ་འདྲའི་ཅིག་གཏམ་བཤད་ཅིག་གནང་ཡོད་རེད། དེ་འདྲ་ཡིན་དུས་འཇམ་དབྱངས་ལགས་ཀྱིས་ཡང་རྒྱ་དཀར་ནག་གཉིས་ཀྱིས་བལ་ཡུལ་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན། ད་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབར་ལ་བར་ཞུགས་རྒྱལ་ཁབ་བཟོ་འདྲ་ཅིག་རེད་བ་ལགས། ལགས་རེད། ད་དེ་པྲ་ཅན་ད་ཁོ་རང་གསུང་ཡ་དེ་བདེན་པ་རེད། ཁོ་རང་ཅིག་སྲིད་བློན་སྔོན་མ་དང་པོ་བྱེད་དུས་ཙམ་པ་དང་པོ་ད་ག་རང་ལ་རྒྱ་གར་ལ་མ་ཕེབས་བྱས་རྒྱ་ནག་ལ་ཕེབས་ཅིག་མངོན་གསལ་དོད་པོ་ཞེ་དྲག་བཏོན་གནང་བ་རེད། ད་དེའི་རྗེས་ལ་ད་ལྟ་ཨོ་ལི་གིས་ཨ་ནི་སྲིད་བློན་ཆགས་པའི་སྐབས་དུས་ལ་ཡ་དཔེ་མི་80ཁྲིད་བྱས་དཔེ་གནམ་གྲུ་ཕྱིན་བྱས་དཔེ་གནམ་གྲུ་དཔེ་ལོགས་ཀ་ཕྱིན་བྱས་ད་སུས་དཔེ་ལས་གང་མང་གཤེགས་ཐུབ་པའི་ལྟ་ཡ་དེ་འདྲའི་ཁོང་ཚོས་འདུག་སེ་གནང་བ་རེད། ཡིན་ནའི་བལ་ཡུལ་གྱི་ཆབ་སྲིད་དང་མི་མང་གི་འདུག་སེ་གཟིགས་པ་ཡིན་པ་ཡིན་ན། རྒྱ་གར་དང་བལ་ཡུལ་གྱི་འབྲེལ་བ་དེ་ག་རེ་ཟེར་དགོས་རེད། མི་རིགས་ཀྱི་འབྲེལ་བ། ཆོས་ཀྱི་འབྲེལ་བ། ལོ་རྒྱུས་ཀྱི་འབྲེལ་བ། གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་དང་། རྒྱ་ནག་དང་བལ་ཡུལ་གྱི་འབྲེལ་བ་དེ་ཨ་ནི་གཞུང་གི་འབྲེལ་བ་དང་ཆབ་སྲིད་མཁན་དེ་ཚོ་གི་བར་ལ་ཡང་འབྲེལ་བ་ཡོད་བསྡད་མཁན་དེ་འདྲ་རེ་ཅིག་ཆགས་བསྡད་ཀྱི་ཡོད་རེད། གཏིང་རིང་པོ་ག་ཚད་འགྲོ་ག་བྱས་པ་ཡིན་པ་ཡིན་ནའི་ལས་གང་ལྟར་དུ་ག་རེ་ཟེར་དགོས་རེད། རྒྱ་གར་དང་བལ་ཡུལ་གྱི་འབྲེལ་བ་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་དེ་ལོ་སྟོང་ཕྲག་ནས་ཡོད་བསྡད་མཁན་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལོགས་ལ་ཡ་རྒྱ་གར་ལ་ཡ་ཁ་བཏང་པ་ཡིན་ན་ཨ་ནི་རྒྱལ་གཅེས་ཡིན་པ་ཅིག་དང་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ཨ་ནི་བསྟོད་ར་བཏང་པ་ཡིན་ན་དེ་ཅིག་ག་རེ་ཟེར་དགོས་རེད། ཕྱི་འབྲེལ་ཡག་པོ་ཡིན་པ་ཌི་པི་ལོ་མེ་སི་ཡིན་བསྡད་པ་རེད་ཅིག་མི་འབོར་ནང་ལ་ཡ་བཤད་བསྡད་མཁན་དེ་མང་ཆེ་ཀཏ་མན་ཌུ་ནང་ལ་ཡ་ཡོད་མཁན་གྱི་མི་མང་ཚོས་བཤད་བསྡད་ཀྱི་ཡོད་རེད་དེ། རྩ་བའི་བལ་ཡུལ་གྱི་རྒྱལ་ཡོངས་ཀྱིས་རྒྱ་གར་ལ་ཡ་ཁ་བཏང་གི་ཡོད་པ་ད་དེ་ཉམས་ཞིབ་བྱས་མ་གཏོགས་ཧ་གོ་གི་མ་རེད། ད་ལྟ་ང་ཚོས་བཤད་བསྡད་མཁན་དེ་གི་ཀཏ་མན་ཌུ་ནང་ལ་ཡོད་པའི་གི་མི་མང་། ཀཏ་མན་ཌུ་ནང་ལ་ཡོད་པའི་ཆབ་སྲིད་མཁན། ཀཏ་མན་ཌུ་ནང་ལ་ཡོད་པའི་གི་དེ་ནི་ག་རེ་ཟེར་དགོས་རེད། བརྒྱུད་ལམ་ཁག་ནང་ལ་བཤད་བསྡད་པ་དེ་གི་མེད་འགྲོ་བསམ་བྱས་ང་ཚོས་བཤད་བསྡད་ཀྱི་རེད། དེ་ཡང་ཉམས་ཞིབ་བྱས་རེད་གསུངས་པ་ངས་བསམ་པ། ལགས་ལགས་སོ། འཇམ་དབྱངས་ལགས། བོད་དང་བལ་ཡུལ་འདི་གཉིས་གཉིས་དེ་ཨ་ནི་ས་འབྲེལ་རྒྱལ་ཁབ་ཅིག་གཉིས་ཆགས་བསྡད་ཡོད་རེད་སོང་ཙང་། ད་བལ་ཡུལ་གྱི་ཆབ་སྲིད་འཕོ་འགྱུར་གྱི་ཐོག་ནས་ཡང་བོད་མིའི་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན། ད་ཨ་ནི་བལ་ཡུལ་གྱི་ཁོ་རང་ཚོ་གི་ཅིག་རྩ་ཁྲིམས་འདི་གཏན་འབེབས་བྱས་རྗེས་གཞུང་བརྟན་པོ་ཅིག་མ་བྱུང་བར་དུ་ཅིག་ལ་ཡ་ཨ་ནི་བོད་མིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་སེལ་ཐུབ་ཡ་ཡོང་མ་རེད་བསམ་གྱི་འདུག་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལ་ཡོད་མཁན་གྱི་བོད་མིའི་དཀའ་ངལ་འདི་དམིགས་བསལ་གྱི་ཅིག་ཛ་དྲག་གི་དཀའ་ངལ་ཞེ་པོ་ཅིག་ཆགས་ཡོད་པ་འདི་ད་ཕྱིའི་འཛམ་བུ་གླིང་དང་མི་བཙན་བྱོལ་གཞུང་དང་ཚང་མ་ཅིག་ གནང་གི་ཡོད་ན་མ་གཏོགས་ཅིག་ལས་ཏན་ཏན་ང་རང་ཕ་གིར་ཡོད་དུས་ཚོར་བསྡད་དུས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་དེ་ག་དུས་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། རྒྱ་མི་ལ་དཔེ་ལས་བཤད་ཡ་ལ་ལག་ཆ་ཡོད་ནའི་མེད་ནའི་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། སྔ་ལོ་ཕྱི་ལོ་2015ཕྱི་ཟླ་9པའི་ནང་ལ་བལ་ཡུལ་གྱི་རྩ་ཁྲིམས་གསར་པ་དེ་གཏན་འབེབས་ཐུབ་པ་རེད། དེའི་ཐོག་ལ་ཡང་རྒྱ་དཀར་ནག་གཉིས་ཀྱི་ངོས་འཛིན་གནང་ཕྱོགས་དེ་ག་འདྲ་ཡིན་ན་ཐུང་ངུ་ཞིག་གསུང་རོགས་གནང་། འོ་དེ་གསལ་པོ་ཞེ་དྲག་རེད། པ་ཀི་སི་ཐན་དང་རྒྱ་ནག་གིས་དཔེ་མ་སྲིད་ཡག་པོ་རེད་ཟེར་བྱས་འདི་ལ་ཡ་དགའ་བསུ་ཞུས་པ་རེད། རྒྱ་གར་གྱིས་འདི་ལ་ཡ་ཡག་པོ་རེད་ཅེས་གསུངས་ཡོད་མ་རེད། གང་ཡིན་ཟེར་ན་ག་རེ་ཟེར་དགོས་རེད། ཅིག་གི་འདི་གྲངས་ཉུང་མི་རིགས་གདོད་མའི་མི་རིགས་དང་མ་དེ་ཤི་དང་འདི་གས་ཀྱི་འདོད་དོན་འདི་གས་འདི་ནང་སླེབས་ཐུབ་ཡོད་མ་རེད། ལགས་ལགས་སོ། འཇམ་དབྱངས་རྡོ་རྗེ་ལགས། འཇམ་དབྱངས་རྡོ་རྗེ་ལགས་ངས་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོའི་བགྲོ་གླེང་འདི་བལ་ཡུལ་ནང་ལ་རྩ་ཁྲིམས་འདི་གཏན་འབེབས་གནང་ནས་ལོ་ངོ་གཅིག་ཧྲིལ་པོ་ཕྱིན་ཡོད་མ་རེད། དེ་ཡིན་ན་ཡང་གཞུང་འཛིན་འཕོ་འགྱུར་ཕྱིན་པ་རེད། ད་ལྷག་པར་དུ་ཕྱི་ལོ་2008ལོ་ལ་རྒྱལ་པོའི་རིང་ལུགས་འདི་མེད་པ་བཟོས་པ་ནས་ད་ལྟ་བར་དུ་གཞུང་འཛིན་འཕོ་འགྱུར་ཐེངས་བརྒྱད་ཙམ་ཕྱིན་པ་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུས་པ་ཡིན། ངས་བཀའ་འདྲི་ཞུ་ས་འདི་འཇམ་དབྱངས་རྡོ་རྗེ་ལགས་ཡིན། འཇམ་དབྱངས་རྡོ་རྗེ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསོད་ནམས་ཉི་ལགས་ཐུགས་རྗེ་གནང་།